དར་ཆེན་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཞུགས་སྒར་རྡ་རམ་ས་ལའི་ནང་ལ། ཆེན་པོ་ཧོར་གྱི་ཡུལ་སོག་ཡུལ་དང་ད་ག་ནང་བཞིན་ཨུ་རུ་སུའི་མངའ་ཁོངས་ཁལ་མི་ཁི་ཡ་དང་ཐུ་བ། བུར་ཡ་བཅས་ཀྱི་ནང་པ་ཚོ་གཙོ་བོར་གྱུར་པའི་ཆོས་ཞུ་བ་སྟོང་ཚོ་བརྒལ་བ་ཞིག་ལ་རྗེ་རིན་པོ་ཆེས་མཛད་པའི་ལམ་གཙོ་རྣམ་གསུམ་གྱི་གསུང་ཆོས་བཀའ་དྲིན་སྩལ་གནང་མཛད་པའི་སྐོར་ཞིག་གསན་རོགས་གནང་། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་ཆར་ཕྱི་རྒྱལ་ཡུལ་གྲུ་ཁག་གི་ནང་ལ་མཛད་འཕྲིན་རླབས་ཆེན་བསྐྱངས་གནང་མཛད་ནས་བཞུགས་སྒར་རྡ་རམ་ས་ལའི་ནང་ཞབས་སོར་འཁོད་པའི་རྗེས་སུ་༸གོང་ས་མཆོག་གིས། ཆེན་པོ་ཧོར་གྱི་རྒྱལ་ཁམས་དང་དེང་སྐབས་རུ་སུའི་ཁྱབ་ཁོངས་ཁལ་མི་ཁི་ཡ་དང་ཐུ་བ་བུར་ཡ་ཏི་བཅས་ཀྱི་མི་རིགས་ནང་པ་སངས་རྒྱས་པ་བརྒྱ་ཕྲག་འགའ་ཞིག་དང་ཕྱི་རྒྱལ་ཆོས་ཞུ་བ་ཚོར་ཐུགས་བརྩེ་ཆེན་པོའི་སྒོ་ནས་ཞལ་མདངས་རབ་ཏུ་རྒྱས་བཞིན་འཚམས་འདྲི་གནང་གསལ། ད་དེ་རིང་འདི། ང་རང་ཚོ་ད་ལོ་བརྒྱ་ཕྲག་མང་པོའི་རིང་ལ་ཡ་ཨ་ནི་རྒྱ་ཧོར་བོད་གསུམ་ཟེར་ནས་ད་ཐ་སྙད་གྲགས་བསྡད་པ་ཅིག་དེའི་ནང་གི་ད་ཧོར་ཆེན་པོ་ཧོར་གྱི་ད་རིགས་རྒྱུད་ཨ་ནི་ད་ས་ཁུལ་ཨུ་རུ་སུ་ཁོངས་ལ་ཡོད་པའི། ཨ་ནི་ཀལ་མིག་ཟེར་རོ། བུ་རེ་ཐུ། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཐུ་བ། ཨ་ནི་སོག་པོ་རང་བཙན་རྒྱལ་ཁབ་ཀྱི་ཨ་ནི་སོག་རིགས་བྱས། གང་ལྟར་ང་རང་ཚོ་ད་ཧོར་རིགས་ཁག་ཚང་མའི་ད་མི་སྣ་དེར་དེ་འཛོམས་བྱས། གང་ལྟར་དེ་ཅིག་བརྟན་བཞུགས་བྱས་འདུག་ས་ཡིན་པ་རེད། དེ་ཡང་ཕྱི་ཟླ་11པའི་ཚེས་9འི་སྔ་དྲོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕོ་བྲང་ནས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཚོམས་ཆེན་ཆོས་རའི་ནང་ལ་ཕེབས་ནས་ཆེན་པོ་ཧོར་གྱི་ཡུལ་གྲུ་ཁག་དང་བོད་གངས་ཅན་ལྗོངས་ཀྱི་དབར་ལ་དམིགས་བསལ་འབྲེལ་བ་ཞིག་ཡོད་པ་དེའི་འབྱུང་ཁུངས་ནི་ནང་པ་སངས་རྒྱས་པའི་ཆོས་ཡིན་པའི་བཀའ་ཕེབས་དོན། ད་ང་རང་ཚང་མ་ལོ། སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འབྲང་གཅིག་གྱུར་ཆགས་བསྡད་ཡོད་རེད། ཡང་སྒོས་ལྷག་པར་ཅན་དུ་ཨ་ནི་ཆེན་པོ་ཧོར་གྱི་ཡུལ་ཁག་གི་སངས་རྒྱས་ཀྱི་ཆོས་འདི་གང་ལྟར་ཨ་ནི་བོད་ནས་མར་ད་སངས་རྒྱས་ཀྱི་བསྟན་པ་མར་དར་ཁྱབ་ཕྱིན་པ་ཅིག་ཡིན་པ་རེད། ད་དེ་འདྲ་ཡིན་དུས་ང་རང་ཚང་མ་ལོ། དཔལ་ནཱ་ལེནྡྲའི་ཨ་ནི་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བའི་བསྟན་པ་དྲི་མ་མེད་པ་དེ་བཤད་སྒྲུབ་གཉིས་ཀྱི་ཐོག་ནས་འཛིན་སྐྱོང་སྤེལ་གསུམ་གནང་མཁན་གྱི་ད་ཆོས་བརྒྱུད་ཕྱག་ལེན་ང་ཚོ་གཅིག་པ་ཆགས་བསྡད་ཀྱི་ཡོད་རེད། དེར་བརྟེན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ཆེན་པོ་ཧོར་གྱི་ཡུལ་དང་བོད་གཉིས་ནི་སྤུན་མཆེད་མཚེ་མ་ལྟ་བུའི་འབྲེལ་བ་ཡོད་པར་ངོས་འཛིན་གནང་གི་ཡོད་ཅེས་དང་། ད་རེས་ང་ཚོ་ཚང་མ་མཉམ་འཛོམས་བྱུང་སྟེ་ཆོས་འབྲེལ་མཛད་རྒྱུའི་གོ་སྐབས་བྱུང་བ་འདིའི་ཐོག་ལ་གང་ཉིད་ཐུགས་དགྱེས་ཚོར་ཆེན་པོ་བྱུང་ཞེས་གསུངས་པ་དང་འབྲེལ། རྗེ་རིན་པོ་ཆེས་མཛད་པའི་ལམ་གཙོ་རྣམ་གསུམ་གྱི་གསུང་ཆོས་དངོས་གཞི་དེ་དབུ་འཛུགས་གནང་ཡོད་པ་རེད། སེམས་ཅན་མཐའ་དག་ལོག་ལ་ཡིད་དུ་འོང་བ་སྣང་བའི་ཆ་ནས་ཆགས་པ་སྐྱེ་ཡ། སེམས་ཅན་མཐའ་དག་ལོག་ལ་ཡ་ཡིད་དུ་མི་འོང་བ་སྣང་བའི་ཆ་ནས་མི་འདོད་པ་རྒྱབ་ཀྱིས་ཆོད་པ་བློ་སྐྱེ་བ་ཞིག་རེད་མི་འདུག་ག། རང་རང་ལ། ཡུལ་གཅིག་ལ། ཡུལ་གཅིག་ལ་དམིགས་ནས་མི་གཅིག་གིས་སྡང་བའི་བློ་སྐྱེ། མི་གཅིག་གིས་ཆགས་པའི་བློ་སྐྱེ་ཡ་ཡོང་གི་རེད་པ། ཁོ་གང་ཟག་རང་ཉིད་ལ། གང་ཟག་སོ་སོ་རང་ཉིད་ལ་ཡ་ཡིད་དུ་འོང་བ་སྣང་བའི་ཆ་ནས་ཆགས། ཡིད་དུ་མི་འོང་བ་སྣང་བའི་ཆ་ནས་སྡང་། ས་དེ་འདྲ་ཡིན་དུས་ཆགས་སྡང་སྐྱེ་ཡོང་དུས་ཡིད་དུ་འོང་དང་ཡིད་དུ་འོང་མི་འོང་ལ་ཡིད་དུ་འོང་མི་འོང་བརྩི་ས་དེ་ཡིད་ཟེར་ཡ་གོ་ཡིད་དེ་བདག་གི་ཡིད་གང་བསམ་དང་། ཡང་ཕྱི་ཚེས་10སྔ་དྲོ་ཆེན་པོ་ཧོར་གྱི་ཡུལ་ལུང་ཁག་གི་དད་ལྡན་མི་མང་ཚོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་ཤིག་འབུལ་གནང་མཛད་པ་དང་འབྲེལ་ཡུལ་ལུང་སོ་སོའི་ཐུན་མོང་མ་ཡིན་པའི་རིག་གཞུང་གི་འཁྲབ་སྟོན་ཞིག་ཀྱང་གནང་ཡོད་པ་རེད། ད་རེས་ཕྱི་ཟླ་11པའི་ཟླ་སྟོད་འདིར་བཞུགས་སྒར་རྡ་རམ་ས་ལའི་ནང་ལ་ནམ་རྒྱུན་དང་མི་འདྲ་བའི་ཕྱི་མི་མང་པོ་ཞིག་ཕེབས་ཡོད་པའི་ཁོངས་སུ། སོག་ཡུལ་དང་དེང་སྐབས་རུ་སུའི་ཁྱབ་ཁོངས་ཡུལ་གྲུ་ཁལ་མི་ཁི་ཡ་དང་ཐུ་བ། དེ་བཞིན་བུར་ཡ་ཏི་བཅས་ཀྱི་མི་རིགས་འདི་དག་ནི་མི་ལོ་བརྒྱ་ཕྲག་མང་པོའི་རིང་ལ་ཆོས་དང་རིག་གཞུང་། ལོ་རྒྱུས་བཅས་ཀྱི་ཐོག་ནས་བོད་གངས་ཅན་ལྗོངས་དང་དམིགས་བསལ་གྱི་འབྲེལ་བ་ཞིག་ཡོད་པར་བརྟེན། ད་རེས་འདིར། སྔར་ཆེན་པོ་ཧོར་གྱི་རྒྱལ་ཁམས་ཀྱི་ཡུལ་གྲུ་ཁག་གི་མི་རིགས་འདི་དག་གིས་རང་གི་སྔར་སྲོལ་གྱི་ཆས་གོས་དང་ནང་ཆོས་ལ་དད་སེམས་གཡོ་བ་མེད་པའི་སྒོ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕེབས་བསུ་ཞུ་བཞིན་པ་དང་འབྲེལ་མགོན་པོ་མཆོག་ལ་བརྟན་བཞུགས་ཤིག་བསྟར་འབུལ་ཞུས་ཡོད་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་ཁྲིར་བཞུགས་འཇགས་གནང་བའི་རྗེས་སུ་ཀུན་བདེ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་བརྟན་བཞུགས་ཀྱི་རྡོ་རྗེ་སློབ་དཔོན་མཛད་དེ་མཎྜལ་ལྗགས་བཞེས་གནང་ཡོད་པ་རེད། འདས་པའི་མི་རབས་མང་པོ་བརྒྱུད་ནས་བོད་ཆོས་ལྡན་ཞིང་ཁམས་དང་མཉམ་དུ་ཆོས་དང་རིག་གཞུང་གི་དམིགས་བསལ་གྱི་མཛའ་འབྲེལ་ལར་རྒྱ་དེ་མ་དོར་བའི་སྒོ་ནས། ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་ཀྱི་ཆེད་དུ་ཆེད་མངགས་བཅར་བའི་སོག་ཡུལ་དང་ཁལ་མི་ཀི་ཡ། ཐུ་བ། བུར་ཡ་ཏི་བཅས་ཀྱི་མི་རིགས་འདྲ་མིན་དེ་དག་གིས་ཡུལ་ལུང་སོ་སོའི་སྔར་སྲོལ་གྱི་ཆས་གོས་རྒྱན་ཆ་སོགས་ཀྱིས་མཛེས་པའི་གཟབ་མཆོར་སྤྲས་ནས། འབུལ་ཚན་གྱ་ནོམ་པ་ཞིག་བསྣམས་ཏེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བསྟན་འགྲོའི་སླད་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་སྐྱེ་འགྲོ་ཀུན་གྱི་དོན་དུ་མཛད་འཕྲིན་མཐའ་དག་ཕྱོགས་བཅུར་རྒྱས་པའི་སྨོན་ལམ་གསོལ་འདེབས་ཀྱི་མཛད་སྒོ་གཟབ་རྒྱས་ཤིག་ཞུས་ཡོད་པ་རེད། ཡང་དེའི་ཉིན་གྱི་ཕྱི་དྲོའི་དུས་སུ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་མདུན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བཙན་བྱོལ་བོད་གཞུང་གི་མཛད་གཙོ་རྣམ་པ་དབུ་བཞུགས་ཀྱི་ཐོག་སེར་སྐྱ་མི་མང་ཡོངས་ལ་ཆེན་པོ་ཧོར་གྱི་ཡུལ་གྲུ་ཁག་གི་མི་རིགས་ཚོས་གླུ་གར་ཞབས་གཞས་འཁྲབ་སྟོན་ཞིག་གཟིགས་འབུལ་ཞུས་ཡོད་པ་རེད། རིག་གཞུང་གི་མཛད་སྒོ་འདིའི་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། འཛམ་གླིང་སྤྱི་དང་ལྷག་པར་དུ་ཨེ་ཤི་ཡའི་ནང་ལ་ཆབ་སྲིད་ཀྱི་འགྱུར་བ་དེ་དག་ལ་བརྟེན་ནས་བར་སྐབས་ཤིག་ལ་བོད་དང་ཆེན་པོ་ཧོར་གྱི་མི་རིགས་ཀྱི་དབར་ལ་ལོ་རྒྱུས་ཀྱི་འབྲེལ་བ་དེ་དག་རེ་ཞིག་བར་མཚམས་ཆད་པ་ལྟ་བུ་ཞིག་བྱུང་ཡོད་ཀྱང་། ད་ཆ་འདས་པའི་མཛའ་འབྲེལ་དེ་དག་བསྐྱར་གསོ་བྱེད་རྒྱུའི་དུས་སྐབས་གསར་བ་ཞིག་ཤར་ཡོད་ཅེས་བཀའ་ཕེབས་གསལ། ཕྱོགས་གཅིག་ནས་ད་ཕ་གི་ག་ཟེར་རེད་ད། གནས་ཚུལ་ཐབས་སྐྱོ་པོ་རེད། ང་ཚོ་དེ་བཙན་བྱོལ་ཆགས་བྱས་བསྡད་དེ་ཡོད་རེད། ཡང་ཕྱོགས་གཅིག་ནས་དགའ་སྤྲོ་སྐྱེ་འོས་པ་གཅིག་ལ་བཙན་བྱོལ་བ་ཆགས་པའི་སྐབས་དེ་ཡང་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཞིག་ཡོད་བསྡད་པ་དེ་ཡང་གཞི་ནས་ང་ཚོ་ཡང་བསྐྱར་གསོ་ཅིག་ཐུབ་པ་རེད། ཨ་ནི་བར་སྐབས་ཅིག་ཆབ་སྲིད་ཀྱི་འགྱུར་བ་ཚབས་ཆེན་པོ་ག་འདྲ་ཞིག་བྱུང་མིན་ལ་མ་ལྟོས་པའི་རྩ་བའི་མི་རབས་ནས་མི་རབས་སེམས་ལ་དཔེ་བག་ཆགས་གཏིང་ཟབ་མ་བཞག་བཞག་པའི་ཅིག་སངས་རྒྱས་ཀྱི་ཆོས་ཅིག་དེ་དང་འབྲེལ་བའི་དམིགས་བསལ་གྱི་ཨ་ནི་མཛའ་བརྩེའི་ཅིག་འཚོ་བ་རོ། དེ་འདྲ་དེ་ཉམས་པ་མེད་པ་བྱས་ནས་གནས་པ་རེད། ཡང་སོག་པོའི་བླ་མ་ཏེ་ལོ་རིན་པོ་ཆེ་མཆོག་ནས་བོད་དང་ཨུ་རུ་སུའི་དབར་གྱི་འབྲེལ་བའི་སྐོར་ལ་དྲན་གསོ་གནང་གསལ། ཨ་ནི་ཕྱིས་སུ་ད་ག་རེ་ཟེར་དགོས་རེད། དུས་རབས་20་སྐབས་ལ་ཡ་ད་ག་རེ་ཟེར་དགོས་རེད། ཨུ་རུ་སུ་ནང་ལ་ཡ་དམར་ཤོག་དར། དེ་ག་ནང་བཞིན་གྱི་སོག་པོ་ནང་ལ་དམར་ཤོག་དར། དེ་ག་ནང་བཞིན་ཨ་ནི་ཕྱིས་སུ་ཨ་ནི་བོད་ལ་ཡ་ཨ་ནི་དམར་ཤོག་སླེབས་བྱས་ནས་ང་རང་ཚོ་འབྲེལ་བ་འདི་འདུག་སེ་ཆད་པ་རེད། འོན་ཀྱང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ར་ཤི་ཡ་དང་བོད་ཀྱི་དབར་ལ་སྐུ་གོང་མའི་སྐབས་སུ་འབྲེལ་བ་ཞིག་བྱུང་བའི་ལོ་རྒྱུས་དྲན་གསོ་དང་འབྲེལ། འབྲེལ་བ་དེ་ནི་རྩ་ཆེར་ངོས་འཛིན་གནང་གི་ཡོད་ཅེས་གསུངས་གསལ། ད་དེ་འདྲ་ཡིན་དུས་ཙང་ནས་སྐུ་མདུན་སྐུ་གོང་མ་སྐུ་ཕྲེང་13་པ་ཡོད་པའི་སྐབས་ལ་ཡ། ཨ་ནི་རུ་སུའི་རྒྱལ་པོ་ཛར་ལ་ཡ་འབྲེལ་བ་གནང་ཡག་ཅིག་བྱུང་བ་རེད། ད་མཚན་ཞབས་ངག་དབང་རྡོ་རྗེ། རྡོ་རྗེ་ཡིས་དང་དེ་མིན་པ་དེ་འདྲའི་བརྒྱུད་ནས་ཕར་ཚུར་འབྲེལ་བ་ཅིག་བྱུང་བ་རེད། ད་བར་སྐབས་ད་རུ་སུའི་གསར་བརྗེ་ཤུགས་ཆེན་པོ་དེ་ལངས་ནས་ཨ་ནི་དེའི་འབྲེལ་བ་དེ་ཆད་པ་རེད། བྱས་ཙང་ཀ་ང་ཚོ་སྔར་སྐུ་མདུན་སྐུ་གོང་མའི་སྐབས་ནས་འབྲེལ་བ་ཅིག་མཐུད་བཞག་པ་དེ་ད་ཡང་གཞི་ནས་ཅིག་ཡང་བསྐྱར་གསོ་བྱེད་ཀྱི་ཡོད་པའི་བཟོ་འདྲ་ཆགས་ཡོང་གི་ཡོད། དེའི་དགའ་སྤྲོ་སྐྱེ་ཡོད་པ་ཞིག་རེད། དེ་རྗེས་ཆེན་པོ་ཧོར་གྱི་མི་རིགས་ཚོས་གླུ་གཞས་འཁྲབ་སྟོན་གནང་བ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཁྲབ་སྟོན་པ་ཚོར་མཇལ་དར་གནང་བ་སོགས་ཀྱི་སྒོ་ནས། ད་རེས་བོད་གངས་ཅན་ལྗོངས་དང་ཆེན་པོ་ཧོར་གྱི་རྒྱལ་ཁམས་ཀྱི་མི་རིགས་ཁག་གི་དབར་འདས་པའི་ལོ་རྒྱུས་ཀྱི་ཐོག་ནས་ཡོད་པའི་ཆོས་དང་རིག་གཞུང་གི་འབྲེལ་བ་སླར་གསོ་བྱེད་རྒྱུར་སེམས་འགུལ་དང་ནུས་ཤུགས་གསར་པ་ཞིག་བསྐྲུན་ཐུབ་ཡོད་པ་རེད།